ཨིད་ལི་ཞིམ་མདོག་ཁ་ལ། ཨིད་ལི་ཟ་ལེ་ཡིན་ད། ཕེ་མ་ཟས་མེད་ལ་ཟེར། ཏེན་ཤོན་ལ་བོལ་ཅི་ར་ཤི་ག་ནི་ར། པོ་ལོ་སོ་ཏེས། པོ་ལོ་པོ་ལོ་ཏེས་ཨ། ཨོ་རེ་པ་ལ་ལེ་ཨིད་ལི། ཨུ་ཅཊ་ནི། དེ། ཁྱེད་མ་དེ། ཁ་པར་དེ་བླངས་བྱས་ཉེ་ཡ། ཚའུ་སོ་ཞིམ་ཁྲེ་གྲོ་ཏོ་སོ། བོ་འདྲ་ད་ལྟ་ར་སྣུམ་ན་བླུགས་ས་ཅི་རེད་ལ། བོ་འདྲ་ཞིམ་པོ་དང་ཞིམ་པོ་ཀོ་དང་། ག་རེ་གོ། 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 ཁ་དེ་ཅི། ཇོས་ཇོས་ཡ་མ། ཨ་ཕ་བུམ་ཅི་ལ་ལ། ག་རེ་གོ་དེ་ཅི་ཡ་ག་རེ་གོ། འདི་དགོས། འདི་དགོས། ཏིན་ཆ་གཉིས་ཤོར། ད་ནང་སླེབས་སོང་། ཨ་མ་ཁྱི་ལ་ཁ་ལག་སྤྲད་དེ་ཤག་ཁྱི་བཞི་ཡོད་རེད། མེག་སི་བྱས། ལུ་སི་བྱས། ཨ་ནི་ཁྱི་ཨ་མ་བྱས། གཡང་དཀར། ཁྱི་དཀར་བཞི། མེག་སི་ལ་སོ་རྒྱབ་མི་འདུག་ད་གི་ཨ་མ། སུ་གི། ཁྱི་གཞན་པ་ཡི། ཨ་ལེ། ད་ཡི་ཁོ་རྩེད་རྒྱག་ས་ཡ་ཁྱི་གཞན་པ་ཉུང་དོ་དེ་ལེ། ང་ལ་ཤ་སྤྲད་ར་ཤ་ཟ་དེ་ནི་ཐོག་ཁ་ཐུག་མི་འདུག་ཤ་དེ་དེ་རུ་ཐོག་ཨོ་ད་ནང་སླེབས་ཚར་ཡིན། ད་གི་ལས་ཀ་ཅིག་གི་ཨ་ནི་ཕྱི་ལོགས་ལ་འགྲོ་ཡིན་པ། སྤེན་པ་ང་གསུམ་ཕྱི་ལོགས་ལ་འགྲོ། ཨ་ནི་ཞོར་དེ་ལ་ཨོ་ཏེ་པ་ལ་སྐོར་ནས་སླེབས་ཡིན་རོ། ཨོ་ཏེ་པ་ལ་ལ་ད་ཡུན་རིང་པོ་ཅིག་ལ་ཨ་ནི་ང་ཨིད་ལི་ཟས་རག་ས་ཡ། ཨ་ནི་ཨིད་ལི་དང་བོང་ཏྲ་དང་རག་ཡ་ལ་དཀའ་ལས་ཁག་པོ་བྱུང་སྟེ་སྒུག་ཁེ་ས་ཡིན་ནའི་སྒུག་ཡིན་པ་བོང་ཏྲ་རག་ས་ཡ། ཨིད་ལི་ང་སླེབས་ཨ་ནི་ངའི་རྗེས་ལ་ཅོ་ཅོ་ཅིག་ལ་རག་ཨ་ནི་དེ་རྫོགས་ཤག་ཨིད་ལི། ཡོད་དྲན་པོ་འདུག་རྒྱ་གར་དེ་འགྲམ་ལ་སྤྱིར་བཏང་རྒྱ་གར་དེ་འགྲམ་འཚང་ཁ་ཚ་པོ་རུ་ཞིག་འདུག་བོད་པ་དང་རྒྱ་གར་དང་ཕྱིན་ནས་ཡ་ཞིམ་པོ་དཔེ་འདུག་ར། ཁོ་ལ་ཨ་ནི་ད་ཚོད་དུས་ཚོད་ཆུ་ཚོད་5་པ་6་པ་འདི་ཡོན་ལ་དཔེ་མི་མང་པོ་སླེབས་འདུག་ཨ་ནི་འཚང་ཁ་ཚ་པོ་དཔེ་འདུག་ང་ལ་ཨིད་ལི་རག་སོང་། ད་རིང་དུས་ཚོད་ཏག་ཏག་སླེབས་ཡིན་ཟེར་ད། ཨིད་ལི་ཟ་སྤེན་པ་ད་ཟ་གི་མེད་ཟེར། ཨ་ནི་ང་རང་ཟ་ཡིན་པ། འདི་ནི་མར་འགྲོ་ཁ་གི་བེ་ཀ་རི་ལ་ད་དེ་ཏི་གོར་དང་འདི་ཚོང་ས་ལ། ཨ་ནི་ལ་སི་ཅིག་བཏུང་ཡིན་པ་ཡ། ཨ་ནི་ང་ཁ་གི་ལ་ག་མཐོང་སོང་ལབ་ན་ར་དེ། ཨོ་རི་ཡོ་བི་སི་ཀིཊ་མཐོང་སོང་ཡ། ཨོ་རི་ཡོ་བི་སི་ཀིཊ་མཐོང་ར། ཨ་ནི་ང་གཅིག་ནི་སང་ཉིན་འདི་ར། སང་ཉིན་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་89་ལ་ཕེབས་པའི་འཁྲུངས་སྐར་སྐུའི་འཁྲུངས་སྐར་ཉིན་མོ་ར་ཡ། ཨ་ནི་འདི་གི་ད་ང་སྔོན་མ་ཡིན་ན་ངེད་ཀྱི་ཐེམ་སྤང་དུས་ཚོད་ལ་ཨོ་རི་ཡོ་བི་སི་ཀིཊ་གི་འདི་མང་པོ་བཟོས་ཡོད་རེད། ཏི་གོར་མང་པོ་བཟོས་ཡོད་རེད། རྣམ་པ་ཚོ་ད་སྔོན་མ་ནས་གཟིགས་ཀྱི་ཡོད་ན་མཁྱེན་གྱི་ཡོད་འགྲོ། ཨ་ནི་ཐེངས་མང་པོ་བཟོས་ཡོད་རེད་ངེད་ཀྱི་ཨོ་རི་ཡོ་བི་སི་ཀིཊ་གི་ཡ། ད་ད་རེས་ནང་ལ་ཅིག་ཨ་ནི་ཟོས་ན་ག་འདྲ་ཆགས་ཡོད་ན་བསམ་ནས་ར། ཨ་ནི་ང་གཅིག་ནི་སང་ཉིན་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད། ཨ་ནི་འདི་གི་ད་འཁྲུངས་སྐར་ཆེད་དུ་ལ་ངེད་ཀྱི་ང་རང་རང་གི་ར་ད་ཅིག་ནང་ལ་བཟོས་ནས་ད་ལྟ་འོ་སོང་ད་ཕ་ཡི་ཉི་མ་དམ་ས་ལ་ཡོད་དུས་ད་ང་ཅ་ལག་འདི་ཚོ་ཚང་མ་ཡོད་ར། ད་ར་ཅིག་བཟོས་ཀྱི་ཡོད་ར། ད་དེ་ལ་ད་ཡོད་མ་རེད། ཡིན་ན་ཡང་ཐབས་ཤེས་ཤིག་བཏང་ན་ག་འདྲ་ཡོད་ན་བསམ་སོང་ར། ཨ་ནི་ཅིག་ཉོས་ཡིན་པ་ཅོག་ལེཊ་དང་འདི་བྱས་ནས་ར་ཡ། ཨ་ནི་བཟོས་ཀྱི་ཐབས་ཤེས་བཏང་གི་ཡིན། གལ་སྲིད་ཡག་པོ་ཆགས་ན་ཨ་ནི་ང་ད་རེས་དགོང་དག་གྲང་ལོ་ལ་ད་ཨ་ནི་སང་ཞུ་གི་ཡ། ཨ་ནི་འཁྲུངས་སྐར་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཡ་ཁ་ས་མཆོད་པ་ལ་ཡ་ཕུལ་ཡ་ཡིན། ཨོ་དེ་བྱས་ནས་ད་ང་ད་རིང་འདི་ཉོས་ཡིན་པ། ད་ངས་ག་འདྲ་བཟོས་འདུག་ཅིག་ད་བཟོ་བ་འདྲ་ཡིན་ད། ཡག་པོ་ཆགས་ཀྱི་ཡོད་མེད་ན་ཧ་མ་སོང་། ཡག་པོ་མ་ཆགས་ན་ཡང་རེད། ཕ་ལོབ་ཆགས་ཀྱི་ལས་བྱ། ད་བཟོ་བ་འགྲོ། ད་ང་ཨ་ནི་བི་སི་ཀིཊ་འདི་ནང་ལོགས་དཀར་པོ་འདི་མ་བླུགས་འོ་བསམ། དཀར་པོ་འདི་བླུགས་ན་ཞག་རྩི་མང་པོ་རུ་ཆགས་ཀྱི་འདུག་ཡ། ཨོ་དེ་འདི་དཀར་པོ་འདི་བླུགས་ཡ་མེད། དཀར་པོ་འདི་ཟུར་ལ་བཏོན། ཨ་ནི་འདི་གཅིག་པུ་ཞིག་བླུགས་ཡ་ར། ཁ་སང་ངེད་ཀྱི་ཀྲིན་མོ་བཟོས་ར། ཀྲིན་མོ་ཡག་པོ་ཞེ་དྲག་རང་ད་ཆ་མ་ཟ་ཡ། ཨ་ནི་ད་རིང་ཨ་ཁུ་གཅིག་བཟོས་ལྟ་བ་ལ་ཟེར། སྟོན་གོ་ལ་ལྟ་བ་ལ་ནས། ཨ་ནི་ཨ་ཁུ་ཀྲིན་མོ། ཀྲིན་མོ་བཙུགས་བཞག་བཞག་ཟུར་ལ། ཁ་སང་ངེད་དེ་ཡག་པོ་ཞེ་དྲག་ཆ་མ་ཟ། ཨོ་སི་ཏྲོ་ཤི་ད་ཆ་ཆ་ཟ་ཡིན་ནི་ཡང་། ཡོད་ཡོད་ཅིག་ཡོད་ར། ནམ་རྒྱུན་ཀྲིན་མོ་སོ་སོ་ཞིག་ལ་ཡ་འོ་འདྲ་ཆ་མ་སོང་། བསྟན་ཆོས་གཉིས་ཚེ་ས་ཡ་ཨ་ནི་མགྱོགས་མགྱོགས་སྤྲོད་པ་ང་། ཁ་ཡང་སྐྱོ་སྐད་རྒྱབ་མ་ཟད། བསྟན་ཆོས་གཉིས་ཚེ་སོང་ཨ་ནི་ཁོ་ལྟ་ག་སྤྲོད་པ་ཡ། ད་གི་ཁོ་སྦག་སྦག་ཡོང་དུས་ཙམ་པ་ལམ་ཁ་ལ་ཉལ་སོང་། ད་རིང་ཁོ་ཉིན་གུང་ཁོ་ནམ་རྒྱུན་ཉལ་གོ་རེད་ར། ད་རིང་ཉི་མ་ཉིན་གང་ལ་ཉིན་གུང་ཉལ་ཡོད་མ་རེད་ཡ། མ་ཏིས་མ་ཞིག་ཉལ་ཡོད་མ་རེད། པང་ཁ་ལ་གཉིད་ཤོར་སོང་ར། ང་ཚོ་ཁ་ལག་ཟ་དུས། ངེད་ཀྱི་ཕ་གཉིད་ཡིན་པ་ལམ་སང་གཉིད་ཚེ་སྐར་མ་5་ཡི་ཉལ་མ་སོང་ཡ། འོང་དེ་ད་ཁོ་བེད་ཁོ་རང་གཉིད་ཟི་འགྲོ་འདུག་ངས་ད་ཧང་གོ་གཡོ་བ་བྱིན་ཚང་མ་བྱེད་ག་ཕྱིན་པ་ཡ། སི་ལམ་གཡོ་ཡིན་པ་ཧང་གོ་ལ་དེ་ཤི་སི་ལམ་གཡོ་ཡིན་ད་ར། ཨ་ནི་འོ་མ་ཅིག་སྤྲད་ད་ར། ད་ག་རང་ཅག་གཉིད་ཡིན་འགྲོ་གོ་ཟི་འགྲོ་འདུག་ཡོ། ཨ་ནི་ཤ་ཤིང་། ད་ང་དེ་བིས་ཀིཊ་འདི་ནང་བླུགས་ཡིན་པ། ད་ངེད་ཀྱིས་ད་རིང་ཏེས་མ་འདྲ་ཞིག་མ་འདྲ་ལབ་ན་ཡོད། བིས་ཀིཊ་མཉམ་དུ་ལ་ར་གྲོ་ཞིབ་ནག་པོ་ཏེས་ཞིག་བླུགས་ཡིན་པ། ཨ་ནི། ད་ག་འདྲ་བྱས་འདུག་ད་ནམ་རྒྱུན་ན་ང་བིས་ཀིཊ་གཅིག་པུ་ཅིག་བཟོས་ཡོད་ར། ད་ད་ལྟ་འདི་ཡང་ང་ཚོ་ཨོམ་ལེཊ་བཟོ་ས་འདི་ཆེན་པོ་རུ་ཞིག་འདུག་ར་ཡ། ང་འདི་ཡང་ནང་ལོགས་ལ་ཡལ་འགྲོ་ས་རེད་ད། ཀྲབ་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 ཆགས་ས་རེད། ད་ངས་འདི། ནི་གྲོ་ཞིབ་ནག་པོ་འདི་ཏེས་ཞིག་ཏྲེ་ཏྲེ་བཏང་ཡིན་པ། ད་ག་འདྲ་བྱས་འདུག་ད། ཨ་ནི་བེ་ཀིང་པོ་ཌར་ཏེས་ཞིག་བླུགས་ཡིན། ད་ངེད་ཀྱིས་འདི་ནང་ལ་བཙུགས་ས་ཡིན་པ་ཡ། ད་ག་འདྲ་བྱས་ཡོད་ན་ཧ་མ་སོང་། ང་ཚོ་ཁ་ལག་ཟ་བར་འགྲོ་ཡ་ཡིན་གོ། ད་ཁ་ལག་ཟ། ཨ་ནི་ཁ་ལག་ཟ་ས་ད་འདི་ཨོ་སུའི་རིང་པོ་བཞག་འོས་འགྲོ། ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ག་ཚོད་འགོར་གི་ཡིན་ན་ཧ་ཤི། ཨ་ནི་ད་ག་ད་ཇུ་ལ། ད་ད་གིན་ངེད་ཀྱིས་སྤྲི་གོར་བཙུགས་ནས་ཤག་ཨ་ནི་ཁ་ལག་ཟ་བར་འགྲོ་ཡིན་པ་ང་ཚོ། ད་ད་ལྟ་ཡི་ར་སྤྲི་གོར་ག་འདྲ་ཆགས་འགྲོ་འདུག་ཡག་པོ་ཆགས་ཡོད་ན་ཡག་པོ་ཆགས་མེད་ན་ག་འདྲ་པ་འགྲོ་འདུག་མགྱོགས་མགྱོགས་མགྱོགས་ལ་ཞིག་ཡག་པོ་ཆགས་ཤག་འབྲིང་། ངས་སྟོན་འོང་ད་ད། ཨོ་ད་དེ་ངའི་སྤྲི་གོར་དཔེ་ཡག་པོ་ཆགས་སོང་ཡ། ཨ་ནི་བཟོ་ལྟ་ལུག་རེད་བསམ་སོང་ཡ། ནམ་རྒྱུན་ང་ཚོ་ཨོམ་ལེཊ་བཟོ་སའི་སྒོ་ང་སྐྲག་ས་དེ་ལ་ངས་བཟོས་རོ། ཨ་ནི་ཡག་པོ་ཆགས་སོང་། ད་ད་འདི་བརྙན་ཐུང་ནང་ལ་ཡག་པོ་མཐོང་གི་ན་ཧ་ཤི་ཨེ་འདྲ་རོ་ཅིག་ཆགས་སོང་རོ། ད་ད་ང་འདི་སྒང་ལ་ད་ད་ཚ་བོ་རེད་དོ། ཏེས་གྲང་ཤོག་ཨ་ནི་ཅོག་ལེཊ་དེ་ཌེ་རི་མིལཀ་ཅོག་ལེཊ་དེ་འདི་སྒང་ལ་བྱུགས། ཨ་ནི་ཡི་གེ་བྲིས་ཡིན་པ། ད་ད་ད་སྤྲི་གོར་ཚ་བོ་ཚ་རྐྱང་རེད། ད་ད་རང་པབ་ར། ཨ་ནི་ང་ཏེས་གྲང་མོ་བཟོས་བཞག་ར། ཨ་ནི་འདི་སྒང་ལ་ཌེ་རི་མིལཀ་ཅོག་ལེཊ་དེ་ཉོས་ར། འོ་དེ་བཞུར་བྱས་འདི་སྒང་ལ་བསྐུས། ཨ་ནི་འདི་སྒང་ལ་ད་ཡི་གེ་བྲིས་ཡིན་པ། ང་ད་དུས་ཚོད་མང་པོ་འགོར་རེད་ཤག་ར་ཡ། ཨ་ནི་འོ་དེ་འདི་ཚང་མ་ག་འདྲས་ཆགས་ཀྱི་འདུག་ཨ་ནི་ངེད་ཀྱི་སང་ཉིན་གྱི་བརྙན་ཐུང་ནང་ལ་སྟོན་གོ། ཨ་ནི་ད་ལྟ་འདི་ཏེས་ཅིག་གྲང་མོ་བཟོས་བཞག་བཞག་ཡིན། ཨ་ནི་བསྟན་ཆོས་གཉིད་ཚེས་ར། ཨ་ནི་ང་བསྟན་ཆོས་ལ་ཁ་ལག་སྤྲད་འོ། དེ་སྐད་རྒྱག་ས་གོ། ཁོ་ལ་ཁ་ལག་སྤྲད་འོ། ཨ་འདི་ཤི་བར་འདི་གྲང་མོ་ཆགས་འདུག་ར། ཨ་འདི་སྤྲི་གོར་འདི་མཐའ་མ་དེ་ལ་ག་འདྲས་ཆགས་ཡོད་མེད་ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ལ་གཟིགས་རོགས་གནང་།